གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩའི་མཐུན་རྐྱེན་འོག་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་ཏེ། རྒྱ་གར་དང་བལ་ཡུལ་ནང་གི་གཞུང་འབྲེལ་མ་ཡིན་པའི་བོད་མིའི་སྒྲིག་འཛུགས་19་ཙམ་གྱི་ཁོངས་ནས་སྒྲིག་འཛུགས་བརྒྱད་ཙམ་ལ་ད་ལོ་རང་དཔལ་འབྱོར་གྱི་མཐུན་རྐྱེན་རྒྱ་ཆེ་གསོལ་སྩལ་གནང་བ་སོགས་ཀྱི་ལས་འཆར་སྐོར། ཐེབས་རྩའི་ཚོགས་གཙོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀའ་འདྲི་ཞུ་གི་ཡིན། སྐུ་ངོ་གིས་དེ་རིང་འདིའི་ལེ་ཚན་འདི་ནང་ཡང་ནིའུ་ཡོག་ནས་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་ངོ། ཐུགས་རྗེ་གནང་། སྐུ་ངོ་ད་ལྟ་གོང་དུ་ངོ་སྤྲོད་ནང་ལ་དེ་རོབ་ཙམ་ཞིག་ད་འཁོད་ཚར་བ་རེད། དེ་ཡིན་ནའི་དོན་དག་ལྟེ་བ་ཞུ་བ་དེ་ཡིན། ཨ་ནི་ཅིག་ད་རྣམ་པ་ཚོས་ཀྱི་ལས་འཆར་གཅིག་རེད། ལྷག་པར་དུ་སྐུ་ངོ་ཉིད་ཀྱིས་ད་ལྟ་དབུ་ཁྲིད་པའི་ཐོག་ནས་ཅིག་ད་བོད་ཀྱི་ཐེབས་རྩའི་ཕྱག་ལས་དེ་གའི་ད་འདུག་ལྟ་དུས་ག་ལ་ལོ་རེ་བཞིན་ཅིག་རྒྱ་ཆེ་རུ་ཆེ་རུ་དང་མང་རུ་མང་རུ་འགྲོ་གི་ཡོད་པ་སོགས་ཀྱི་མཐོང་གི་འདུག་བྱས་ཙང་དེའི་གི་དེ་འདྲས་ཀྱི་ད་ཅིག་གི་རྣམ་པ་ཚོའི་ཕྱག་ལས་དེ་རྒྱ་སྐྱེད་དེ་ག་ཚོད་འགྲོ་ཡ་གི་རྒྱབ་ལྗོངས་ལ་དེ་གི་སྐུ་ངོ་ཟེར་བའི་སྐབས་ལ་ཡ་ད་གནད་དོན་རུ་ཅིག་གནད་འགག་རུ་ག་རེ་ག་རེ་དང་རྒྱུ་དང་རྐྱེན་ག་རེ་ག་རེ་ཆགས་ཡོད་ན། ལགས་རེད་རྒན་ལགས། ད་སྤྱིར་བཏང་ང་ཚོའི་ཅིག་བསམ་བློའི་ནང་ལོགས་ལ་ཡ། ད་བོད་ཀྱི་ཐེབས་རྩ་ཟེར་ཡས་དེ་ཨ་ནི་ད་དཔལ་འབྱོར་འདུ་འགོད་ཀྱི་ཨ་ནི་ལས་ཀ་བྱེད་མཁན་གྱི་ཚོགས་པ་ཆེ་ཤོས་ཆགས་བསྡད་ཡོད། ད་ང་ཚོ་ལོ་ཆ་ཤས་རིང་ལ་འདས་པའི་ལོ་38་39་རིང་ལ་ཡ་དཔལ་འབྱོར་འདུ་འགོད་བྱས་པ་དེ་ཚོ་ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞིག་འགྲེམས་སྤེལ་དང་ཨ་ནི་སྤྱི་ཚོགས་དགོས་མཁོ་ཐོག་ལ་ཡ་ཅིག་ད་བེད་སྤྱོད་བཏང་ཐུབ་པ་ཡིན་ན་འདི་ཕན་ཐོགས་ཡོད་པ་ཞིག་ང་ཚོའི་བསམ་ཚུལ་ནང་ལོགས་ལ་ཡ་ཅིག་ད་དངུལ་བསགས་བྱས་ལོ་20་30་རྗེས་ལ་ཡ་རོགས་པ་བྱེད་ཀྱི་ལབ་པ་ལས་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཡོང་རྒྱུའི་ལོ་གཉིས་གསུམ་ནང་ལོགས་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ད་ག་ཚོད་ཅིག་དགོས་མཁོ་ག་རེ་གི་ཐོག་ལ་ཡ་ཨ་ནི་བེད་སྤྱོད་མང་ཡོང་ས་རེད། ད་དེ་འདྲའི་ཐོག་ལ་བསམ་བློ་བཏང་བྱས་ལས་འཆར་དེ་ཚོ་ག་ཚོད་ཅིག་ད་གཞི་རྒྱ་ཆེ་རུ་བཏང་དང་དངུལ་གྱི་རོགས་དངུལ་ཚོགས་ཡིན་པ་ཡིན་ནའི་ཨ་ནི་ཕོན་ཆེ་རུ་སྤྲད་དེ་འདྲའི་ཐོག་ལ་ང་ཚོ་ད་ཅིག་ད་བསམ་བློ་བཏང་སྟེ། ལགས་ལགས། སྐུ་ངོ་ད་ལྟ་ཅིག་ང་ཚོའི་བཀའ་མོལ་གནང་ཡག་གི་གཞི་དེ་ད་ལྟ་ཅིག་རྩ་བའི་ཅིག་བཙན་བྱོལ་ནང་སླེབས་པའི་ད་ཅིག་བལ་ཡུལ་ནང་ཡིན་ན་འདྲ་རྒྱ་གར་ནང་ཡིན་ན་འདྲ་གང་ལྟར་ཅིག་བཙན་བྱོལ་བོད་མིའི་དཀའ་ངལ་དེ་ཨ་ནི་ཅིག་ད་སེལ་ཡག་ད་ལྟ་ཐུབ་ཡོད་མ་རེད། དེ་ཡིན་ནའི་ཅིག་དཀའ་ངལ་དེ་མུ་མཐུད་གནས་ཡོད་པ་སོང་ཙང་དཀའ་ངལ་དེ་ཡང་ཅིག་རབ་དང་རིམ་པའི་དཀའ་ངལ་ཅིག་ཡིན་པ་སོང་ཙང་དེ་ལ་ཡང་ཅིག་ཁ་གཏད་བཅར་ཡག་དང་ཅིག་ག་སོ་རེད་དེ་ཨ་ནི་སེལ་ཡག་གི་ཆེད་དུ་ད་ལས་འགུལ་སྣ་ཚོགས་ཅིག་གཞུང་གི་ཐོག་ནས་གནང་གི་ཡོད་རེད། དེ་ཡིན་ན་ད་ལྟ་ང་ཚོའི་བཀའ་མོལ་གནང་ཡག་གི་གཞི་དེ་ད་ཅིག་གི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་ད་ཕྱག་ལས་གནང་ཕྱོགས་སྐོར་བཀའ་མོལ་གནང་གི་ཡོད་པ་རེད། དེའི་ནང་ནས་ད་དམིགས་སུ་བཀར་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ད་ལྟ་བོད་ཀྱི་ཐེབས་རྩ་ཁང་གི་ཨ་ནི་ཅིག་ལས་འཆར་སྐོར་ལ་བཀའ་མོལ་ཞུ་གི་ཡོད་པ་སོང་ཙང་སྐུ་ངོ་མཆོག་གིས་ད་ཅིག་འདི་ནང་ལས་འགུལ་འདི་ནང་ལ་ཡ་ཞུགས་ནས་ལོ་མང་པོ་དུས་ཚོད་ཕྱིན་པ་རེད། དེ་ལྟར་ད་རྣམ་པ་ཚོས་ཀྱི་ད་རྒྱུན་དུ་ནས་ད་ཅིག་བོད་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་དང་མཉམ་དུ་ཕྱག་ལས་གནང་གི་ཡོད་རེད། ལྷག་པར་དུ་ད་ཅིག་གི་དམིགས་སུ་བཀར་བྱས་ཉམ་ཐག་ཚོ་ལ་ཡ་ཅིག་ཕྱག་རོགས་དང་རོགས་རམ་གནང་ཡག་གི་ཅིག་ཕྱག་ལས་ཅིག་གནང་གི་ཡོད་པ་སོང་ཙང་། དེའི་ནང་ནས་ད་ཅིག་ད་ལྟ་ང་ཚོས་གོང་དུ་རོབ་ཙམ་ཅིག་ངས་ཞུས་པ་ནང་བཞིན་དངོས་གནས་བོད་པའི་གི་སྤྱི་ཚོགས་ཁྲོད་ལ་ཡ་ད་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དཔེར་ན་མང་པོ་ཞེ་པོ་ཅིག་ད་ཧ་ལམ་20་མན་ཙམ་ཅིག་ཡོད་པ་འདྲ། དེ་གའི་ནང་ནས་ད་ད་ལྟ་ཉེ་ཆར་རང་ཅིག་གི་སྐུ་ངོ་གི་ཅིག་གི་ད་འདི་ག་སོ་རེད་དྲ་རྒྱའི་ཐོག་ལ་བལྟས་པའི་སྐབས་ལ་ཡ་ཨ་ནི་ཅིག་དཔེར་ན་སྒྲིག་འཛུགས་བརྒྱད་ཙམ་ཅིག་ལ་ཡ་ད་ཅིག་དམིགས་སུ་བཀར་བྱས་ནས་ད་ལོ་ཅིག་ད་སྒྲིག་འཛུགས་དེ་གས་ཀྱི་ཕྱག་ལས་ཅིག་གྱ་ནོམ་པོ་ཅིག་གནང་ཐུབ་ཡ་དོན་དག་ལ་ཅིག་དཔལ་འབྱོར་གྱི་ཅིག་གི་མཐུན་རྐྱེན་གྱ་ནོམ་པོ་ཅིག་གི་གསོལ་རས་གནང་བའི་སྐོར་དུ་སྐུ་ངོ་ད་ཅིག་དེ་གས་ངས་ཞིབ་ཕྲ་གས་ཞུ་མ་དགོས་བྱས་ནས་སྐུ་ངོ་ད་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ཀྱི་ཅིག་མཚན་ཅིག་བོས་ཡོད་པ་སོང་ཙང་སྐུ་ངོ་རོབ་ཙམ་ཅིག་ཚོགས་པ་དེ་གས་ཀྱི་ག་རེ་ག་རེ་བྱེད་ན་ཞུ་ཅིག་དང་དེ་གའི་ནང་ནས་ད་ཅིག་གི་ད་ཚང་མ་དེ་གལ་ཆེ་ཆུང་གཅིག་པ་ཡིན་གྱི་རེད། ནས་ཡང་ཅིག་ཟུར་དུ་བཏོན་གནང་བྱས་ཚོགས་པ་འདི་དང་འདི་ཡི་གནད་འགག་ཆེན་པོ་ཅིག་དང་དངོས་གནས་ཚོགས་པ་འདི་ལ་ཡང་ཅིག་གི་ད་མཐུན་འགྱུར་རོགས་རམ་གནང་དགོས་ཡ་དེ་ད་ཅིག་ཁ་ཚ་དགོས་གཏུགས་རེད་ཤག་བསམ་པ་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན་སྐུ་ངོ། ལགས་སོ་རྒན་ལགས། ད་དང་པོ་དེ་ངས་འདི་ཞུས་ན་བསམ་ས་འདྲ་བོ་ཞིག་ད་ལྟའི་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་གི་ལས་གཞི་འདི་དམིགས་ཡུལ་ག་རེ་རེད་ཟེར་དུས་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་རྒན་ལགས་གསུངས་པ་ནང་བཞིན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྤྱི་ཚོགས་བདེ་རྩ་ལ་སྨན་པའི་གི་ཕྱག་ལས་ཞེ་པོ་ཞིག་མང་པོ་གནང་གི་ཡོད་རེད། དེ་དང་མཉམ་དུ་ང་ཚོའི་བསམ་ཚུལ་ནང་ལོགས་ལ་ཡ་སྤྱི་ཚོགས་ཁ་ཚ་དགོས་གཏུགས་ཀྱི་ཁ་སོ་ཛ་དྲག་དགོས་མཁོ་རིགས་དེ་ཚོ་མང་ཆེ་ཅིག་མང་ཚོགས་རང་ནས་དང་དུ་བླངས་བྱས་སྤྱི་ཚོགས་ཀྱི་དགོས་མཁོ་ག་རེ་རེད་ཤག་ངོས་འཛིན་བྱས། དེ་ལ་ཡ་ཐབས་ལམ་ག་རེ་ཐོག་ནས་ཨ་ནི་དཀའ་ངལ་སེལ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་སྤྱི་ཚོགས་ཀྱི་ད་ག་སོ་རེད་མང་ཚོགས་རང་ནས་ཆ་ཤས་ལེན་བྱས་ཅིག་གི་འགན་འཁྱེར་ཐུབ་པ་ཡིན་ན་དེ་ཏན་ཏན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་བ་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་སོང་ཙང་དེ་འདྲའི་ལ་དམིགས་བྱས་ཨ་ནི་ད་ད་ལྟ་ལས་གཞི་དེ་ང་ཚོ་བརྩམས་པ་རེད། ལས་གཞི་དེ་ཡང་ང་ཚོའི་གི་ད་སྡེ་ཚན་གཉིས་ལ་དབྱེ་སྟེ་གཅིག་དེ་ཨ་ནི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རང་ལ་ཡ་དམིགས་ཡ་གཅིག་དང་གཅིག་དེ་ གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མེད་པ་ཡིན་པའི་དེ་ས་གནས་གཞིས་ཆགས་གཅིག་ནང་ལོགས་ལ་ཡ་མང་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཐུགས་འགན་བཞེས་བྱས་ཨ་ནི་སྤྱི་ཚོགས་དེའི་གི་དགོས་མཁོ་ག་རེ་རེད་ཤག་ཨ་ནི་དགོས་མཁོ་དེ་འགྲུབ་པ་བྱས་པ་ལ་ཡ་ཨ་ནི་ད་ལས་འཆར་ག་རེ་སྤེལ་དགོས་འདུག་དཔལ་འབྱོར་མཐུན་རྒྱབ་སྐྱོར་ག་འདྲ་འཚོལ་དགོས་འདུག་སོང་ཙང་དེ་ཚོའི་ཐོག་ལ་ང་ཚོ་ད་རོགས་པ་བྱེད་དེ་ཁག་གཉིས་ཆགས་ཀྱི་ཡོད་རེད། སོང་ཙང་ཡང་ང་ཚོའི་གི་སྤྱི་བཏང་ད་ལྟ་ལས་གཞི་དེ་གི་ག་ཚོད་རེད་མིང་དོན་ཐོག་ནས་བལྟས་པ་ཡིན་པ་ཡིན་ནའི་ནུས་སྟོབས་གོང་འཕེལ་གཏོང་ཡ་ཟེར་དུས་སྒང་ལ་ཡ་དཔལ་འབྱོར་གྱི་རོགས་རམ་གཅིག་པོ་སྤྲད་པ་མ་ཡིན་པ། ཨ་ནི་ཚོགས་པ་དེ་ཚོ་ལ་ཡ་ཅིག་ལས་འཆར་སྤེལ་བའི་སྐབས་ལ་ཡ་ལས་འཆར་སྤེལ་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་སློབ་གསོ་ཞུ་ཡ། དེ་ག་ནང་བཞིན་ཚོགས་པ་རང་ཉིད་ཀྱི་སྲ་བརྟན་ཡོང་ཡ་གི་ཐོག་ལ་ཡ་ལས་གཞི་ག་འདྲ་བརྩམ་དགོས་ཡོད་རེད། དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ག་འདྲ་བརྩམ་དགོས་ཡོད་རེད། དེ་དང་འབྲེལ་བའི་གི་ད་ང་ཚོའི་མཁས་པ་ཁག་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བར་ལ་ཡ་ཅིག་ཁ་སོ་དེ་འབྲེལ་བ་ཅིག་བཟོས་བྱས་དེ་འདྲའི་གི་ལས་འཆར་དེ་འདྲ་མང་པོ་ཞིག་སྤེལ་བསྡད་ཡོད་རེད་གསུངས་འདུག་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་ཚོགས་པ་བརྒྱད་གསུངས་བསྡད་ཡ་དེ་ཉེ་ཆར་ད་ང་ཚོ་ཕྱི་ཟླ་7པ་ནས་ག་སོ་རེད། ང་ཚོས་ད་ལྟ་ལས་འཆར་གྱི་སྙན་ཞུ་ཐོག་ལ་གསལ་བསྒྲགས་ཞུས་པ་རེད། གསལ་བསྒྲགས་ཞུས་པ་དེའི་ནང་ལོགས་ལ་ཡ་ལས་འཆར་ཁག་ཧ་ལམ་34ཙམ་ཞིག་ང་ཚོ་འབྱོར་ཤག་ད་དེའི་ནང་ནས་ང་ཚོས་ཅིག་ད་འདེམས་སྒྲུག་ཚོགས་ཆུང་གིས་ཞིབ་འཇུག་བྱས་རྗེས་མཐའ་མ་ང་ཚོས་ད་ཚོགས་པ་བརྒྱད་ལ་ཡ་ཨ་ནི་རོགས་དངུལ་སྤྲད་ཡ་གི་ཐག་གཅོད་འདུག་བྱས་པ་རེད། ཡིན་ན་ཡང་ད་ཚོགས་པ་བརྒྱད་ལ་སྤྲད་པ་རེད། དེ་ལས་2019ལོ་ལ་ཡ་ང་ཚོ་ད་ལྟ་མུ་མཐུད་བྱས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་19ཙམ་ལ་ཡ་ད་ལྟ་ང་ཚོ་རོགས་པ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ང་ཚོའི་གི་ཐོག་མའི་གི་ད་དེ་འདྲའི་གི་ལས་གཞི་སྤེལ་བའི་སྐབས་ལ་ཡ་ཧ་ལམ་ད་ཅིག་ག་སུ་རེད། 2015ཙམ་ནས་ང་ཚོ་དེ་འདྲའི་བསམ་བློ་ཅིག་འཁོར་བྱས་སྐབས་དེ་དུས་ང་ཚོ་དངུལ་འགྲོ་སོང་ཆེན་པོ་ཞིག་བཏང་ཡོད་མ་རེད། ད་སྒོར་མོ་ཁྲི་གཉིས་གསུམ་ཞིག་ནས་འགོ་བཙུགས་བྱས་ད་རིམ་པས་རིམ་པས་2017 18 19ལ་ཡ་ད་ལྟ་2019ལྟ་བུ་ཕྱིན་པ་ཡིན་ན་ང་ཚོ་ཨ་མི་རི་ཀ་ཌོ་ལར་ད་འབུམ་གསུམ་ཙམ་ཅིག་དེ་སྲིད་དུ་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ཧ་ལམ་ད་འབུམ་200ཙམ་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཅིག་ད་གང་ལྟར་དངུལ་འགྲོ་སོང་བཏང་བྱས་ས་གནས་ས་ཐོག་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འཆར་ཐོག་ལ་ང་ཚོ་ད་འདུག་ག་སུ་རེད། ཤུགས་ཆེན་པོའི་ཐོག་ནས་རྒྱབ་སྐྱོར་ཞུ་ཡ་གི་ད་ལས་འགུལ་འདུག་བསམ་བསྡད་ཀྱི་ཡོད། ལགས་ལགས་སྐུ་ངོ། ད་ལྟ་ང་ཚོས་ཀྱི་བཀའ་མོལ་གནང་བའི་སྐབས་དེ་ཡང་ཅིག་གི་བོད་པའི་སྒྲིག་འཛུགས་ནང་ནས་ཅིག་གི་ད་གཞུང་འབྲེལ་མ་ཡིན་པ་ཁག་བརྒྱད་ཀྱི་སྐོར་ད་ལྟ་བཀའ་མོལ་གནང་གི་ཡོད་པ་སོང་ཙང་རྩ་བའི་སྐུ་ངོ་ད་ལྟ་གསུངས་པ་ནང་བཞིན་རེད། ཅིག་ཕྱི་ལོ་2000གི་ད་ཤར་བའི་སྐབས་ནས་ཅིག་ད་ང་ཚོ་ཅིག་གི་ཕྱག་ལས་འདི་འགོ་བཙུགས་ཡོད་རེད། ཡིན་ནའི་ད་ལས་འགུལ་ད་ག་སོ་ལས་འཆར་ག་འདྲ་ཅིག་མེད་ནས་ད་འགོ་བཙུགས་བྱས་ནས་ཨ་ནི་ཅིག་ག་སོ་རེད་ཁོ་མཇུག་སྐྱོང་བྱས་ནས་མཐའ་མའི་དུས་སུ་གྲུབ་འབྲས་ཅིག་ཐོན་དགོས་པ་སོང་ཙང་ད་ཅིག་ལས་འཆར་ད་སྣ་མིན་སྣ་ཚོགས་ཅིག་རྣམ་པ་ཚོས་ཕྱག་ལེན་བསྟར་ཡོད་རེད། ཡིན་ནའི་ད་ལས་འཆར་དེ་འདྲས་འདི་དང་འདི་ང་ཚོས་ལས་འགོ་བཙུགས་པ་ཡིན། ད་འདི་དང་འདི་རྦད་དེ་ད་དངོས་གནས་ཅིག་ལམ་ལྷོང་ལྡན་པའི་ཐོག་ནས་མཇུག་གྲུབ་སོང་བསམ་པར་དེ་འདྲས་རིགས་དཔེ་མཚོན་རེ་ཁ་ཤས་གསུངས་གནང་དང་། ལགས་ལགས་སོ་རྒན་ལགས། ད་འདི་མང་པོ་ཞིག་ཡོད་རེད་གསུང་གི་འདུག་ངས་གོང་དུ་ཞུས་པ་ནང་བཞིན་ད་ཐེངས་ཚོགས་པ་19ལ་ཡ་ད་ང་ཚོ་མུ་མཐུད་བྱས་དཔལ་འབྱོར་གྱི་མཐུན་རྐྱེན་དང་ཨ་ནི་ཚོགས་པ་ལ་ཡ་རྒྱབ་སྐྱོར་དུ་ཞུས་དང་ཞུ་བཞིན་པ་ཅིག་རེད། ད་དེའི་ནང་ནས་ད་དཔེ་མཚོན་རེ་ཟུང་ཅིག་ཞུས་པ་ཡིན་ན། ད་ལྟ་ཚོགས་པ་བརྒྱད་ཀྱི་ནང་བཀའ་མོལ་གནང་དུས་སྒང་ལ་ཚོགས་པ་བརྒྱད་ནང་ནས་གཅིག་དེ་ཚོགས་པ་ད་ལྟ་ལ་དྭགས་ལ་ཡོད་པའི་གི་ཤ་ཚ་ཚོགས་པ། ད་ཚོགས་པ་དེ་ཡང་ཅིག་ལ་དྭགས་ནང་ལ་ཡ་མཐོ་རིམ་སློབ་གྲྭ་ཐོན་པའི་བོད་པ་ཁག་ཅིག་གིས་ནི་ཚོགས་པ་དེ་བཙུགས་བྱས། ད་དེ་བཙུགས་དགོས་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོའི་གི་ཅིག་ད་ལ་དྭགས་ཀྱི་གཞིས་ཆགས་ཁག་ནང་ལོགས་ལ་ཡ་ཨ་ནི་བྱིས་པ་ཟེར་ན་མི་འདུག་ད་གང་ལྟར་སློབ་གྲྭ་འགྲོ་བཞིན་པའི་གི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ག་སོགས་ཅིག་ད་དེབ་ཀློག་ཡ་གི་ཨ་ནི་ཅིག་གོམས་གཤིས་འཇགས་ཐུབ་ཡ། ཤ་ཚ་ཚོགས་པ་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་མཐོ་རིམ་སློབ་གྲྭ་འགྲིམས་མྱོང་མཁན་གྱི་ལ་དྭགས་ལ་ཡོད་པའི་བོད་པ་ན་གཞོན་ཁག་ཅིག་གིས་ཨ་ནི་བཙུགས་བཞག་པའི་ཚོགས་པ་ཆགས་བསྡད་ཡོད། ད་དེ་གི་དམིགས་ཡུལ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་གསུངས་པ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ལ་དྭགས་ཀྱི་གཞིས་ཆགས་ཀེམ་ལ་དྭགས་གླེ་ལ་ཡོད་པའི་གཞིས་ཆགས་ཀེམ་10འི་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་ད་དང་བླངས་20ཐམ་པ་ཅིག་གཟའ་ཉི་མ་ཆ་ཆེན་རིང་ག་ལ་ཡ་ཨ་ནི་ཀེམ་ཁག་10འི་ནང་ཕྱིན་བྱས་ཕྲུ་གུ་ན་གཞོན་ཚོ་ལ་ཡ་ཨ་ནི་རྦད་དེ་དེབ་ཀློག་ཡ་གི་ག་སོར་གོམས་གཤིས་འཇགས་བཅུག་ཡ་རེད། དེ་ག་ནང་བཞིན་སྒྲུང་བཤད་ཡ་རེད། དེ་ག་ནང་བཞིན་ཅིག་ད་ག་སོར་ཅིག་སྒྲུང་ཀློག་པའི་སྐབས་ལ་ཡ་འགྲེལ་བརྗོད་བྱེད་ཡ་རེད། དེ་འདྲའི་གི་གོམས་གཤིས་བཟང་པོ་དེ་འཇགས་ཐུབ་པའི་ཐོག་ལ་ཡ་ད་ལས་གཞི་རིམ་རྨང་གཞི་རང་བཏིང་བྱས། ཨ་ནི་གཞོན་སྐྱེས་རང་གི་དང་དུ་བླངས་བྱས་སྤྱི་པའི་གི་ལས་དོན་ནང་ལ་ཡོང་རྒྱུའི་འཚར་ལོངས་བྱེད་བཞིན་པའི་གི་ཨ་ནི་ཕྲུ་གུ་ཚོ་ལ་ཡིན་ནའི་ཅིག་དངོས་གནས་ཅིག་ད་ཤེས་ཚད་ཀྱི་ག་སོ་རྨང་གཞི་ཡག་པོ་བཏིང་ཐུབ་ཡ་ད་དེ་འདྲའི་གི་ཚོགས་པ་ཅིག་ལ་ང་ཚོ་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད་རེད། ད་འདི་དཔེ་མཚོན་གཅིག་རེད། དེ་ནང་བཞིན་ད་ལྟ་ང་ཚོ་Tibetan Dental Service ཟེར་ཅིག་ད་བོད་པའི་གི་ག་སོ་རེད། སོ་གི་ཞབས་ཞུ་བ་ཟེར་མཁན་གྱི་ཚོགས་པ་དེ་གཅིག་གི་ཐོག་ནས་ཡིན་པ་ཡིན་ནའི་ད་ད་ལྟ་ཚོགས་པ་བརྒྱད་དེ་ནང་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་ང་ཚོས་རྒྱབ་སྐྱོར་ཞུས་བྱས་ད་ལྷོ་ཕྱོགས་གཞིས་ཆགས་ཁག་བཞིའི་ནང་ལོགས་ལ་ཡ་ཨ་ནི་སོའི་བརྟག་དཔྱད་བྱེད་ཡ་དང་། སོ་སྨན་བཅོས་བྱེད་ཡས་ཀྱི་ཐོག་ལ་ཡ་ད་ལས་གཞི་བརྩམས་དང་བརྩམས་བཞིན་པ་ཞིག་ད་ཉེ་ཆར་ད་ལྟ་མོན་གྷོ་གཞིས་ཆགས་ལ་བརྩམས་ཚར་ཚར་རེད་ཤག་ཉི་མ་གསུམ་དེའི་ནང་ལོགས་ལ་ཡ་དཔེ་མཚོན་ཞུས་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་ག་ཕེབས་མཁན་མི་350་ཐམ་པ་ཞིག་ཕེབས་ཤག་350་དེའི་ནང་ལོགས་ནས་ཨ་ནི་སྨན་བཅོས་རོགས་པ་བྱེད་དགོས་ཡས་ཀྱི་ཨ་ནི་མི་300་ཐམ་པ་བྱུང་ཤག་སོང་ཙང་ད་དཔེར་ན་ཆ་བཞག་པ་ཡིན་ན། སོའི་གི་ནད་གཞི་འདི་ང་ཚོ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་མང་ཚོགས་རང་གི་རེད་བ་འགན་འཁྱེར་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་སོའི་གི་ཅིག་ད་ག་སོ་རེད། ཅིག་གི་ནད་གཞི་སྔོན་འགོག་བྱས་ཟེར་ན་མི་འདུག་ནད་པ་ཚོ་ལ་ཡ་སྨན་བཅོས་བྱས་ཟེར་ན་མི་འདུག་ག་ལ་དེ་འདྲའི་གི་ལས་འཆར་ཞིག་སྤེལ་དུས་སྒང་ལ་ཡ་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ལ་ཡ་ཕན་ཐོགས་ཆེན་པོ་བྱུང་བསྡད་ཀྱི་ཡོད་པ་ཅིག་ད་དེ་དཔེ་མཚོན་གཉིས་པ་ཙམ་ཞིག་རེད། ད་སོང་ཙང་ད་དེ་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ད་བརྒྱད་གཙོས་པའི་གི་ད་དེ་མ་ཡིན་པའི་དེ་སྔ་ང་ཚོ་རྒྱབ་སྐྱོར་ཞུས་བསྡད་པ་མང་པོ་ཞིག་ཆགས་བསྡད་ཀྱི་ཡོད། སོང་ཙང་ད་དེ་ཞུས་པ་ཡིན་ན་ཞུ་ཚོད་ཟེར་གྱི་ག་སོ་ཞུ་ཐུབ་ཡ་ཟེར་གྱི་མི་འདུག་ཨ་ནི་ད་ལྟ་གཉིས་འདི་ངས་དཔེ་མཚོན་ཙམ་ཅིག་ཞུས་པ་ཡིན། ལགས་ལགས་སོ། ད་དེ་ནང་བཞིན་ཁོང་གིས་ད་ལྟ་ཅིག་ངོ་སྤྲོད་དེ་འདྲ་རྒྱས་ཤིང་རྒྱས་པ་གནང་སོང་། དེ་ཡིན་ནའི་ད་ང་དེ་རྣམ་པ་ཚོའི་གི་དཔེར་ན་ལས་འཆར་ཁག་གི་ཁོངས་ནས་ད་ཡང་ཅིག་ནམ་རྒྱུན་དང་མ་འདྲ་བའི་རྩ་བའི་ཅིག་གི་ལས་འཆར་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ལ་ཡང་ད་དཔལ་འབྱོར་གྱི་རོགས་རམ་དང་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་དམིགས་སུ་བཀར་བ་ཅིག་ལ་ཡང་ཊི་བེཊ་ཐི་ཨེ་ཊར་ཟེར་གྱི་ད་ང་ཚོ་ཅིག་གི་དེང་སང་སྤྱིར་བཏང་གི་གློག་བརྙན་དང་དེ་འདྲའི་ཐོག་ལ་ཅིག་གི་དབྱིངས་ཡོད་མཁན་ད་མང་པོ་ཡོད་རེད། དེ་ཡིན་ནའི་ད་ནང་བཞིན་ཡང་ཅིག་གི་ས་ཁུལ་ཁག་ཅིག་གི་ནང་ལ་ཡང་ཅིག་གཞོན་སྐྱེས་ཚོའི་ཁྲོད་ལ་ཡང་ཅིག་ད་སོ་སོའི་རྣམ་དཔྱོད་སྟོན་ཡ་དང་སོ་སོའི་གི་ཁ་སོ་རེ་རིག་གཞུང་ཡང་ཅིག་འཁྲབ་པའི་ཐོག་ནས་ཅིག་གི་ད་སྟོན་ཡ་གི་ཐི་ཨེ་ཊར་ཟེར་འདིའི་ངོས་ནས་ཟློས་གར་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལ་དང་དུ་ཡིན་ན་འདྲ་ལ་དྭགས་ཁུལ་དུ་བོད་པ་མང་པོ་གནས་ས་དེ་ཡང་དེ་འདྲའི་ཡང་ཅིག་ཊི་བེཊ་ཐི་ཨེ་ཊར་ཟེར་འདིའི་ཐོག་ལ་ཡང་རྣམ་པ་ཚོ་ཡང་ཅིག་གི་པྲོ་མོ་ཤན་རོ་དེ་ཡང་འཕེལ་རྒྱས་དང་དར་རྒྱས་བཏང་ཡ་དང་ཡར་རྒྱས་བཏང་ཡ་ཐོག་ལ་ཡང་དེ་འདྲའི་ཐོག་ལ་ཡང་ཅིག་ཕྱག་རོགས་གནང་གི་ཡོད་རེད། ལགས་རེད་ལགས་རེད། འདི་ད་ལོ་ང་ཚོ་འགོ་བཙུགས་ཚར་ཚར་རེད། ད་ཁོ་རང་ཚོ་ལ་ཡ་ད་ང་ཚོ་ཊི་བེཊ་ཐི་ཨེ་ཊར་ཟེར་དུས་སྒང་ལ་ཡ་བོད་ཀྱི་འཁྲབ་སྟོན་ཁང་ལྟ་བུ་ཞིག་རེད། སོང་ཙང་ཁོ་རང་ཚོའི་གི་ལས་འཆར་གཙོ་བོ་དེ་ཨ་ནི་འཁྲབ་སྟོན་བརྒྱུད་ལམ་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ག་སོང་རེད། བཟང་སྤྱོད་གོང་མཐོར་བཏང་ཡ། དེ་ག་ནང་བཞིན་གཞོན་སྐྱེས་ཚོ་ལ་ཡ་ཅིག་ད་སྒྲུང་གི་ལམ་གྱི་ཐོག་ནས་ཅིག་ད་ཤེས་ཡོན་དང་བཟང་སྤྱོད་དེ་ཚོའི་གོང་མཐོར་སྤེལ་ལས་འཆར་འདི་ཆགས་བསྡད་ཀྱི་འདུག་སོང་ཙང་ད་ལྟ་ང་ཚོའི་གི་ཁོ་རང་ཚོ་གི་ལས་འཆར་ད་ང་ཚོ་རྒྱབ་སྐྱོར་ཞུས་པའི་སྐབས་ལ་ཡ་འདུག་སེ་མ་རེད། ཅིག་ག་སོང་ཡ་ད་བོད་ཀྱི་ཨ་ནི་འཁྲབ་སྟོན་ཁང་ཁྱེད་རང་ཚོ་ལ་ཡ་ང་ཚོ་སྒོར་མོ་100000་ཅིག་སྤྲད་ཀྱི་ཡིན་ཟེར་ན་སྒོར་མོ་5000་ཞིག་སྤྲད་ཀྱི་ཡིན་ཟེར་ལབ་བཞིན་འདི་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཨ་ནི་རང་འཇགས་མུ་མཐུད་ནས་བྱེད་རོགས་ཞེས་འདི་ཞུ་གི་ཡོད་མ་རེད། ང་ཚོའི་གི་ཨ་ནི་རོགས་དངུལ་སྤྲད་པའི་སྐབས་ལ་ཡ་ལོ་གཅིག་གི་གན་ཡིག་བཞག་དགོས་ཀྱི་ཡོད་རེད། གན་ཡིག་དེའི་ནང་ལོགས་ལ་ཡ་ཨ་ནི་ལས་འཆར་ག་རེ་ག་རེ་ག་རེ་བརྩམས་དགོས་ཀྱི་རེད། རེད་བ། ལོ་གཅིག་ནང་ཚུད་ལ་ཡ་ཨ་ནི་བསྒྲུབ་བྱའི་དམིགས་ཡུལ་ག་རེ་ཡིན་པ་དེ་ང་ཚོ་ཁ་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། ད་ལྟ་དཔེ་མཚོན་ཙམ་ཞུས་པ་ཡིན་ན། ཅིག་བོད་ཀྱི་འཁྲབ་སྟོན་ཁང་ལྟ་བུ་ཕྱིན་པ་ཡིན་ན་ཡོང་རྒྱུའི་ལོ་གཅིག་ནང་ལོགས་ལ་ཡ་ཉུང་མཐའ་ནས་ལྟད་མོ། འཁྲབ་སྟོན་ལྟད་མོ་དེ་འདྲའི་བདུན་བཟོ་དགོས་ཀྱི་ཡོད་རེད། བདུན་ནང་ནས་ལྔ་དེ་ཨ་ནི་ཅིག་ད་མང་ཚོགས་ལ་ཡ་ག་སོ་རེད། ཅིག་ད་བཟང་སྤྱོད་ཀྱི་སློབ་གསོ་སྤེལ་ཐུབ་ཡ་བྱས། ཨ་ནི་གཉིས་དེ་ཨ་ནི་བྱིས་པ་ཚོ་ལ་ཡ་ཅིག་ད་ག་སོ་རེད། ཤེས་ཡོན་དང་སློབ་གསོ་སྤྲད་ཡ་གི་དེ་འདྲའི་གི་རིགས་དེ་ཚོ་ཨ་ནི་འཁྲབ་སྟོན་གྱི་བརྒྱུད་ནས་གློག་བརྙན་བཟོས། གློག་བརྙན་དེ་ཡང་ཨ་ནི་རིན་མེད་ཀྱི་ཐོག་ནས་སྤྱི་ཚོགས་ནང་བཀྲམ་ཐུབ་ཡ། ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་འགྲེམས་སྤེལ་ཞུ་ཐུབ་ཡ། ད་དེ་དེ་བཞིན་གྱི་ད་ལས་འཆར་དེ་ཚོ་ང་ཚོ་ག་སོ་རེད། ཅིག་ད་ལོ་གཅིག་ནང་ལོགས་ལ་ཡ་འགྲུབ་དགོས་ཀྱི་ཡོད་པ་ཅིག་དེ་འདྲའི་གི་ད་གསལ་ཁ་བཏོན་བྱས་གན་ཡིག་བཞག་བཞག་པ་ཆགས་ཀྱི་ཡོད་རེད། ལགས་ལགས་སོ། སྐུ་ངོ་ད་ལྟ་སྐུ་ངོ་གིས་འགྲེལ་བཤད་རྒྱས་ཤིང་རྒྱས་པ་གནང་བ་ནང་བཞིན་བྱས་ནས་དངོས་གནས་དེ་ངས་འདུག་ལྟ་དེ་བ་ལ་ཡ་ཞེ་དྲག་གི་དཔེ་གསར་ཅན་དང་ལྷག་པར་དུ་ད་དེ་རིང་སང་ཅིག་གི་གཞོན་སྐྱེས་ཚོ་ཡ་འཚར་ལོངས་བྱེད་པའི་སྐབས་ལ་ཡ་ཁོང་ཚོ་ལ་ཅིག་སོ་སོའི་རྣམ་དཔྱོད་སྟོན་ཡ་གི་གོ་སྐབས་ཤིག་དགོས་ཀྱི་ཡོད་རེད། ད་ཅིག་གཞོན་ནུ་མང་པོ་ཞེ་པོ་ཅིག་ད་དཔེར་ན་རྒྱ་གར་ནས་ཅིག་ག་ཚོད་རེད། ཕྱི་ལོགས་འགྲོ་ཡ་སོགས་དེ་འདྲ་བྱེད་ཀྱི་ཡོད་ནའི་ཕ་གི་ན་བསྡད་བསྡད་མཁན་དེ་གས་ཕ་གི་ན་སེམས་པར་མ་སོང་ཁོ་ཡ་དུ་ད་ལ་ཡང་ཅིག་གི་སོ་སོའི་རྣམ་དཔྱོད་སྟོན་ཡ་གི་ཡང་ཅིག་གི་ག་ཚོད་རེད། མཐུན་རྐྱེན་གཙོ་བོ་ཅིག་ད་དངོས་གནས་ཅིག་ད་ལྟ་ཅིག་གི་ཌ་ར་མ་རེད་བ། ཐི་ཨེ་ཊར་དེ་ཆགས་ཀྱི་ཡོད་སོང་ཙང་དེ་དངོས་གནས་ཅིག་ཞེ་དྲག་གི་ཅིག་གི་དཔེ་བཟང་ཅན་གྱི་དངོས་གནས་ཅིག་གི་ལས་འཆར་ཅིག་རེད་བསམ་གྱི་འདུག་དེ་དང་དེ་ལ་ཡང་ང་ཚོས་ད་ག་ཚོད་རེད། དགའ་པོའི་ངང་ནས་ཅིག་གི་ཞེ་དྲག་གི་ཅིག་ག་ཚོད་ལེགས་སྐྱེས་ཕུལ་ཡ་བཟོ་འདྲ་ཆགས་ཀྱི་འདུག་ད་དེ་བྱས་བྱས་ཁོང་ད་ཅིག་ལས་འཆར་ག་འདྲ་ཞིག་སྤེལ་ནས་ད་ཡང་ཅིག་གི་བྱེ་བྲག་པ་ཅིག་ད་དམིགས་བསལ་ཅན་དེ་འདྲ་ཡོད་སོང་ཙང་ད་ཅིག་རྣམ་པ་ཚོས་ཀྱི་ད་ཅིག་ཕྱག་ལས་མང་པོ་ཅིག་གི་ད་ཚོགས་པ་མང་པོ་ཅིག་འབྲེལ་བ་གནང་གི་ཡོད་རེད། གནང་དུས་ག་ལ་ཡ་དེ་གའི་ནང་ནས་ཅིག་ཧ་ཅང་གི་དམིགས་བསལ་ཅན་ཅིག་ད་དེ་འདྲ་ཞིག་རེད་ཟེར་ཅིག་ད་སྤྱིར་བཏང་གི་ང་ཚོ་ཅིག་རེད་བར་ན་ཕྱག་རོགས་ཞུ་ས་དེ་འདྲ་འདྲ་རེད་ཟེར། སྐུ་ངོ་དཔེ་མཚོན་རེ་ཟུང་གཉིས་ཅིག་གསུངས་དང་། ལགས་ལགས་སོ། ཐུགས་རྗེ་གནང་རྒན་ལགས། འདི་གནད་འགག་ཞེ་དྲག་འདུག་ད་ནས་བཤད་ན་ངས་ཞུས་པའི་ནང་བཞིན་རེད། སྤྱིར་བཏང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཤེས་ཡོན་འཕྲོད་བསྟེན་སྤྱི་ཚོགས་བདེ་རྩ། བུད་མེད་ནུས་སྟོབས་ལ་སོགས་པའི་གི་ད་ལས་གཞི་མང་པོ་ཞེ་པོ་ཅིག་ལ་ཡ་གཞི་རྒྱ་ཆེན་པོའི་ཐོག་ནས་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད་རེད། ཞུ་གི་ཡོད་རེད། དེ་ལས་ཡིན་ནའི་སྤྱི་ཚོགས་ཀྱི་དགོས་མཁོ་དེ་ཆ་ཚང་པ་ཅིག་ད་དུང་ཡིན་ནའི་སྒྲུབ་ཐུབ་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད། ད་ངས་འདི་ཞུས་པའི་སྐབས་ལ་ཡང་ངས་དཔེ་མཚོན་སྦྱར་ན་བསམ་ས་རེད་བཤད་པ། ཨ་མི་རི་ཀ་འདྲ་པོ་ཕྱིན་པ་ཡིན་ན་ད་འཛམ་གླིང་དེ་ནང་ལ་ཡང་སྟོབས་ཆེ་ཤོས་ཀྱི་ད་དཔལ་འབྱོར་ཐོག་ནས་རེད། ཆབ་སྲིད་དང་ད་གང་ལྟར་དམག་ག་རེ་ཡིན་པའི་ཐོག་ནས་ནི་རྒྱལ་ཁབ་སྟོབས་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་ཨ་མི་རི་ཀ་ནང་ལོགས་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེབ་སྐྱེལ་བྱེད་ཤེས་པ་ཁོ་རང་ས་ཡ་གཅིག་དང་ཕྱེད་ཀ་ཆགས་ཀྱི་ཡོད་རེད། སོང་ཙང་ས་ཡ་གཅིག་དང་ཕྱེད་ཀ་དེའི་ནང་ལོགས་ནས་ཕོན་ཆེན་པོ་ཞེ་པོ་ཅིག་གིས་ཨ་རིའི་ནང་གི་ཤེས་ཡོན་དང་འཕྲོད་བསྟེན་ལ་སོགས་པའི་གི་སྤྱི་ཚོགས་དགོས་མཁོ་གི་ལས་འཆར་ཐོག་ལ་ཡང་ཧ་ལས་པའི་གི་ཞབས་འདེགས་ཞུ་གི་ཡོད་རེད་གསུངས་འདུག་སོང་ཙང་དེ་ག་ནང་བཞིན་ང་རང་ཚོའི་ད་ཅིག་ད་བཙན་བྱོལ་ལ་གྱར་བའི་གི་བོད་མི་ཚོས་གི་ཡིན་པ་ཡིན་ནའི་ཅིག་གཞུང་གཅིག་པོ་ལ་ཡང་བརྟེན་ནས་མ་བསྡད་པ། སྤྱི་ཚོགས་རང་གི་ཨ་ནི་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་དེ་ད་ང་རང་ཚོ་རང་སྤྱི་ཚོགས་ནང་བསྡད་ཀྱི་ཡོད་པ་སོང་ཙང་དེ་ཚོའི་ངོ་ཐག་གཅོད་བྱས་ཨ་ནི་དེ་ཚོའི་གི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལས་འཆར་ག་རེ་སྤེལ་དགོས་འདུག་སོང་ཙང་ད་ཅིག་དེ་འདྲའི་ཐོག་ལ་ཡང་བོད་ཀྱི་ཐེབས་རྩས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐད་ཆ་རེ་ཞིག་རེད། སོང་ད་དེའི་ནང་ལོགས་ནས་དཔེ་མཚོན་ད་གཉིས་ཞུས་པ་ཡིན་ན། ད་ལྟ་ང་ཚོ་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་ཟེར་ཅིག་ཚོགས་པ་ཅིག་ཡོད་རེད། ད་དེ་ཐོག་མ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་བར་དུ་ད་འདས་པའི་ལོ་4་ནང་ལོགས་ལ་ཡ་བོད་ཀྱི་ཐེབས་རྩས་ཀྱིས་ཧ་ལམ་ད་འགྲོ་སོང་ཡོངས་རྫོགས་བཏང་བྱས། དེ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་གྱི་བྱིས་པ་ཚོ་ལ་ཡ་ལོ་2་ནས་ད་ལོ་5་6་ཅིག་བར་དུ་ལ་ཡ་ཨ་ནི་ང་རང་ཚོའི་གི་ད་ལྟའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ཀོན་སེབ་ཟེར་བ་རེད། ལྟ་བ་འདི་ཡོད་མ་རེད། ག་སོར་ཕྱི་རྒྱལ་སྡེ་པ་ཞིག་ན་སྤུ་གུ་ལོ་2་ནས་ཞིག་བྱས་རྩེད་ཆས་ཀྱི་རིགས་ཐོག་ནས་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་ཡ་འདི་འགོ་བཙུགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྤུ་གུ་ལོ་ག་ལ་ག་ཙམ་ཡ་5་ཙམ་མ་གཏོགས་མ་སླེབས་བར་ལ་ཡ་ཨ་ནི་ཧ་ལམ་ཅིག་ད་ག་སོར་སློབ་སྦྱོང་སྤྲད་དགོས་ཀྱི་མེད་པའི་རྣམ་པ་རེད་ཅིག་དེ་འདྲའི་གི་ཚོར་བ་ཞིག་དུས་སྒང་ལ་ཡ་ཨ་ནི་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་ལྟ་བུ་ཕྱིན་པ་ཡིན་ན། ང་ཚོའི་ད་ལྟ་ཨིན་སྐད་ནང་ལ་ཡ་Tibetan Baby Box ཟེར་ཡ་ཅིག་རེད་བ། ལགས་ལགས་སོ། བྱིས་པའི་གི་སྒམ་ཆུང་ཅིག་བཟོས་ཅིག་སྒམ་ཆུང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་བྱིས་པ་ལ་ཡ་སློབ་སྦྱོང་སྤྲད་དགོས་ཡ་གི་རྩེད་ཆས་ཀྱི་རིགས། སྒྲུང་དེབ་ཀྱི་རིགས། ཨ་ནི་དེ་མ་ཡིན་པའི་གི་ད་དགོས་མཁོ་གང་ཡོད་པ་དེ་ཚོ་ཨ་ནི་བཅུག་བྱས་ཕ་མ་མང་པོ་ཅིག་ལ་ང་ཚོ་འགྲེམས་སྤེལ་བྱེད་ཐུབ་པ་བྱུང་ཡོད་རེད། འགྲེམས་སྤེལ་བྱེད་པའི་སྐབས་ལ་ཡ་ཕ་མ་སོ་སོ་ལ་ཡིན་པ་ཡིན་ནའི་དེ་ཨ་ནི་བྱིས་པ་གསོ་སྐྱོང་བྱེད་པའི་སྐབས་ལ་ཡ་ཆུང་དུས་ནས་བྱིས་པ་ཚོ་ལ་ཡ་ཨ་ནི་ཅིག་ད་གང་ཚོ་ཅིག་སློབ་སྦྱོང་སྤྲད་སྟངས། རིག་པ་གོང་འཕེལ་བཏང་སྟངས་ཐོག་ལ་ཡ་ག་འདྲ་གནང་དགོས་ཀྱི་ཡོད་མེད་ཐོག་ལ་ཡ་ང་ཚོ་སྦྱོང་བརྡར་སྤྲད། ད་སོང་ཙང་དེ་ཞེ་པོ་ཅིག་གི་ག་སོང་རེད། ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་ཕ་མ་མང་པོ་གིས་ང་ཚོ་ལ་འདུག་གསུངས་བསྡད་ཀྱི་འདུག་སོང་ཙང་ད་དེ་དཔེ་མཚོན་གཅིག་རེད། ད་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་བྱིས་པའི་སྒམ་ཆུང་གི་ལས་འཆར་དེ་འདྲ་སྤེལ་བ་ཁྱད་བྱུང་ཡོད་མ་རེད། སོང་ཙང་ང་ཚོའི་ངོས་ནས་ད་ལྟ་དཔལ་འབྱོར་གྱི་མཐུན་རྐྱེན་རྒྱབ་སྐྱོར་ཞུས་རྗེས་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་གི་ལས་འཆར་འདི་ད་ཧ་ལམ་ཅིག་དངོས་གནས་གྲུབ་འབྲས་ཆེན་པོའི་ཐོག་ནས་ད་ལྟ་སྤེལ་དང་སྤེལ་བཞིན་པ་ཅིག་རེད། ང་ཚོས་ཡིན་ནའི་མུ་མཐུད་བྱས་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད། དཔེ་མཚོན་གཅིག་རེད། དེ་ག་ནང་བཞིན་ག་སོང་རེད། ད་ཅིག་ད་ཁ་ཁ་ཤས་ཤིག་ནས་ཡོད་པའི་ནང་ནས་ངས་ཨ་ལེ་ག་རེ་གདམ་དགོས་ཡོད་པའི་ངས་ཤེས་ཀྱི་མི་འདུག་དེ་ཡིན་ནའི་ཨ་ལེ་དཔེ་མཚོན་གཅིག་ཞུས་པ་ཡིན་ན་ང་ཚོ་སྐྲན་ནད་ཚོགས་པ། Tibetan Cancer Society ཟེར་དེ་འདྲའི་ཚོགས་པ་ཅིག་ཡོད་རེད། ད་དེའི་གི་བརྒྱུད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ག་སོགས་ཅིག་ད་སྔོན་འགོག་གི་ལས་འཆར་ཙམ་མ་ཡིན་པ་ཅིག་དངོས་སུ་རང་ཨ་ནི་བརྟག་དཔྱད་བྱེད་བྱས་ཨ་ནི་སྐྲན་ནད་ཀྱི་རིགས་དེ་འདྲ་ཡོད་དམ་མེད། ཨ་ནི་བརྟག་དཔྱད་དེ་ཚོ་ཡང་རིན་མེད་ཀྱི་ཐོག་ནས་བརྟག་དཔྱད་ཞུ་ཤུགས་ཆེན་པོ་བྱེད་དུས་སྒང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་སྔོན་ཚུད་ནས་ཅིག་ག་སོགས་ཅིག་སྔོན་འགོག་གི་ཐོག་ནས་ཨ་ནི་ཅིག་ད་ན་ཚ་མ་ཕོག་ཡག་གི་ཐོག་ལ་ཡ་རེད་བ། མ་ཡོང་ཡག་གི་ཐོག་ལ་ཡ་དེ་འདྲའི་གི་ལས་འཆར་དེ་ཁྱབ་ཆེན་པོའི་ཐོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། བོད་ཀྱི་ཐེབས་རྩའི་གི་དེ་ཐོག་ལ་ཡ་ང་ཚོ་རྒྱབ་སྐྱོར་དེ་སྔ་ཞུས་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ཞུ་བསྡད་ཡ་ཆགས་ཀྱི་ཡོད། ད་འདི་ནང་ནས་གཅིག་ཞུས་པ་ཡིན་ན་ད་ལྟ་ང་ཚོའི་མཆིན་པའི་གཉན་ཚད་དེ་ད་དེ་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཁྱབ་ཆེ་ཤོས་རེ་ཆགས་བསྡད་ཀྱི་ཡོད་རེད། ཡང་གོང་དུ་ཞུས་པ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཐོག་མཐའ་བར་གསུམ་ཐོག་སོགས་ལ་དགོངས་པ་ཞེ་དྲག་བཞེས་ཀྱི་ཡོད་རེད། ད་ང་ཚོ་བོད་ཀྱི་ཐེབས་རྩའི་ངོས་ནས་དཔེ་མཚོན་ཞུས་པ་ཡིན་ན་ད་ལྟ་མཆིན་པའི་ནད་གཞི་སྔོན་འགོག་གི་ལས་འཆར་དང་མཆིན་པའི་ནད་གཞི་ག་སོགས་ད་སྔོན་འགོག་ཙམ་མ་ཡིན་པའི་གི་ཅིག་ད་ན་ཚ་ལ་ཡ་ག་སོགས་རེད་ཅིག་ད་ཕན་ཐོགས་ཡ་གི་སྨན་སྤྲད་ཡ་ལ་སོགས་པའི་གི་ལས་འཆར་དེ་འདྲའི་ང་ཚོ་སྤེལ་བསྡད་ཀྱི་ཡོད་རེད། ལ་དྭགས་ལ་སྤེལ་བ་རེད། ལྷག་པར་དུ་ང་ཚོ་ད་ལྟ་མོན་གྷོ་གཞིས་ཆགས་ལ་ཡ་དགའ་བྱང་སྨན་ཁང་དང་ཟུང་འབྲེལ་གྱི་ཐོག་ནས་ང་ཚོ་འདུག་སྤེལ་བསྡད་ཀྱི་ཡོད་རེད། ད་ད་ལྟ་ལས་འཆར་དེ་ཚོ་ལྷོ་ཕྱོགས་ཙམ་མ་ཡིན་པའི་གི་རིམ་པས་རིམ་པས་ཨ་ནི་ཅིག་ད་བོད་པའི་གཞིས་ཆགས་ཁག་ས་གནས་གཞན་པ་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་མཆིན་པའི་གཉན་ཚད་སྔོན་འགོག་གི་ལས་འཆར་ཨ་ནི་རིམ་པ་མང་པོ་ཞིག་ད་འདུག་མ་ད་ཚོགས་པ་ཁག་གཉིས་ཀྱིས་ཨ་ནི་སྤེལ་བསྡད་པ་ལ་ཡ་བོད་ཀྱི་ཐེབས་རྩའི་ཐོག་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བྱས་ཨ་ནི་གང་ཐུབ་ཐུབ་ཞིག་ང་ཚོ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སྐུ་ངོ། རྩ་བའི་གཅིག་གི་ང་ཚོ་གི་ད་བཙན་བྱོལ་ནང་གི་བོད་པ་ཚོ་ད་ཅིག་བཙན་བྱོལ་ནང་སླེབས་བྱས་ད་ལོ་ཞེ་དྲག་གི་ཅིག་གི་མང་པོ་ཕྱིན་ཡོད་རེད། བྱེད་དུས་ག་ལ་ཡ་ད་ཅིག་གི་བོད་པའི་སྤྱི་ཚོགས་ཀྱི་ཡར་རྒྱས་ཆེད་དུ་ཡིན་ན་འདྲ་གང་ཅིའི་ཐད་ལ་ཡ་ཅིག་གི་སོ་ལྷ་རབ་བྱུང་ན་ད་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་ཅིག་ཁ་སོ་རེད། ད་སྲིད་སྐྱོང་གི་བཀའ་མོལ་ནང་བཞིན་ནང་བཞིན་ཡོང་ནས་རང་མགོ་རང་གསོ་ཐུབ་ཡ་ཅིག་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ནའི་ད་ལྟ་ཅིག་གི་ད་ལས་ཀ་ལས་རིགས་ཀྱི་བར་ནས་ག་ཚོད་ཅིག་སྣེ་མང་གི་ཕྱག་ལས་གནང་བ་ཡིན་ནའི་སྤེལ་བ་ཡིན་ནའི་ད་དེ་ཚིག་གི་ཡང་ཅིག་མ་དུས་དང་དུས་དང་དུས་ལ་ཡ་ལས་རིགས་དེ་གའི་དགོས་མཁོ་དེ་ཡ་རྒྱ་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ད་ཅིག་གི་རྣམ་པ་ཚོས་ཀྱི་ཕྱག་ལས་རྒྱ་ཆེན་པོ་ཞེ་པོ་གནང་གི་ཡོད་རེད། ཡིན་ནའི་མང་པོ་ཅིག་བྱུང་ན་ནི་དཔལ་འབྱོར་དེ་ཅིག་མི་མང་ཁྲོད་ནས་ཅིག་དང་བླངས་ཐོག་ནས་དགོས་ཀྱི་ཡོད་རེད། བྱུང་ན་ནི་ཅིག་ད་དཔེར་ན་ཅིག་དེ་འདྲའི་གཞུང་གི་ཐོག་ནས་ཅིག་རྒྱབ་སྐྱོར་དགོས་པ་སོགས་དེ་འདྲའི་དགོས་ཡོད་རེད། ཡིན་ནའི་ད་ངས་ད་ལྟ་ཅིག་འབྲེལ་བ་ཅིག་ལ་ལོ་20་30་ཞིག་སྔོན་ལ་ཡ་ད་བོད་པ་ཚོ་གི་སྤྱི་བཏང་གི་ཅིག་སྒྲིག་འཛུགས་ཡིན་ན་འདྲ་དཔེར་ན་སློབ་གྲྭ་ཁག་ཡིན་ན་འདྲ་དེ་གའི་ཕྱི་རྒྱལ་གྱི་རོགས་ཚོགས་དེ་འདྲ་ལ་ཡ་ཅིག་ང་ཚོས་ད་བོད་པའི་གི་ཅིག་གི་སྒྲིག་འཛུགས་དེ་གའི་སྲ་བརྟན་ཡོང་བ་དང་ཅིག་རོགས་རམ་ཞིག་ཞུ་བའི་སྐབས་ལ་ཡ། སྐབས་གཅིག་ལ་ཡ་ད་བོད་པ་ཚོ་ད་Tibetan refugee སྐྱབས་བཅོལ་གྱི་དུས་ཚོད་དེ་རྫོགས་པ་རེད་ཟེར་བྱས་དེ་འདྲས་ཀྱི་ཨ་ནི་བཤད་པ་གི་དུས་ཚོད་ཅིག་ཤར་ཡོད་རེད། བཤད་པ་ཙམ་མ་ཟད་སྐབས་གཅིག་ལ་ཡ་ཅིག་ང་བོད་པའི་སྤྱི་ཚོགས་ཁྲོད་ལ་ཨོ་ད་ཕལ་ཆེར་ཅིག་གི་སྔོན་མ་ད་རོགས་རམ་མང་པོ་ཞེ་པོ་ཅིག་ཞུས་ཡོད་རེད། ཡིན་ནའི་ད་ཕལ་ཆེར་རོགས་རམ་དེ་རེད་ཆད་མེད་པ་བསམ་པ་དེ་འདྲས་ཀྱི་ཡང་ཅིག་གི་བློ་འཚབ་སྐྱེ་ཡ་དུས་ཚོད་ཆགས་པ་རེད། ཡིན་ནའི་ད་ཆ་རྣམ་པ་ཚོས་ད་ཀྱི་ལོ་ནས་ལོ་བསྟུན་པའི་ཕྱག་ལས་གནང་དགོས་པ་སོང་ཙང་ཅིག་ག་ཚོད་རེད། རོགས་རམ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་མི་ཚོ་ནས་སུ་དཔེར་ན་ཅིག་གི་ད་དང་བླངས་སུ་ནས་ཞལ་འདེབས་ཡང་ཞུ་དགོས་པ་སོང་ཙང་དེ་འདྲའི་སྐབས་ལ་ཡང་ཅིག་གི་དེ་རིང་སང་ཉིན་ཕྱི་རྒྱལ་མི་ཁག་ཅིག་གི་བསམ་བློ་ལ་ཡ་ཨོ་ད་བོད་པ་ཚོ་ད་ལྟ་ཡི་སྐྱབས་བཅོལ་གྱི་ཅིག་གི་གནས་བབ་འོག་གནས་བཞག་བསམ་པ་དེ་འདྲའི་རེད་ཚོར་བ་རེ་ཅིག་གི་ཚོར་བ་ཅིག་སྐུ་ངོ་ཐུགས་ཞིབ་བྱུང་ཡོད་ན། དེ་འདྲའི་དམིགས་བསལ་བྱུང་མ་སོང་། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་དཔེར་ན་ཨ་མི་རི་ཀ་ལྟ་བུ་ཕྱིན་པ་ཡིན་ན་དངོས་གནས་ཧ་ལས་པའི་གི་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་ཅིག་རེད། དེ་ཡིན་ནའི་ཨ་རིའི་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་དགོས་མཁོ་ཤེས་ཡོན་འཕྲོད་བསྟེན་ད་གང་ལྟར་འཚོ་རྟེན་ལ་སོགས་པའི་གི་དངོས་གནས་ཅིག་མང་པོ་ཅིག་ཐོག་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་པ་སོང་ཙང་ཨ་རིའི་ནང་ལ་ཡང་ཞལ་འདེབས་བསྡུ་སློང་ཞུ་བའི་སྐབས་ལ་ཡ་ཚང་མས་ཀྱི་དངོས་གནས་ཅིག་བོད་པའི་གི་གནས་སྟངས་འདི་ཅིག་ག་སོགས་རེད་ཤེས་པའི་གི་ཐོག་ནས་རྒྱབ་སྐྱོར་གནང་མཁན་མང་པོ་བཞག་ཡོད་རེད། རྒན་ལགས་གསུངས་པ་ནང་བཞིན་བདེན་པ་རང་རེད། ཅིག་དངོས་གནས་ད་ང་ཚོ་བཙན་བྱོལ་ནང་ཚུར་གྱར་ནས་བཟུང་ཞིག་ཧ་ལམ་ད་ལོ་60་འཁོར་འགྲོ་གི་ཡོད་རེད། སོང་ཙང་དེའི་རིང་ལ་ཡ་ཅིག་གི་མང་ཚོགས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ལ་ཁྱད་པར་ཆེན་པོ་ཏན་ཏན་ཕྱིན་ཡོད་རེད་གསུངས་འདུག་ད་དེ་ངས་དཔེ་མཚོན་ཞུས་པ་ཡིན་ན་ཐོག་མ་ཅིག་ད་59་ནས་བཟུང་བྱས་སྐབས་དེ་དུས་ཀྱི་ཨ་ནི་རྒྱལ་སྤྱིའི་གི་ག་སོགས་རེད་ཚོགས་པ་བོད་པའི་ཐོག་ལ་ཡ་དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཞུས་དེ་ངས་དེ་ཚོ་མང་པོ་ཅིག་ད་རིམ་པས་རིམ་པས་རིམ་པས་རྫོགས་ཟིན་པ་ཅིག་རེད། ད་དེ་རྫོགས་པའི་རྒྱུ་མཚན་ཡང་ཅིག་ད་ང་ཚོ་བཙན་བྱོལ་ནང་ནས་ཅིག་ལོ་10་ཕྱིན་20་ཕྱིན་30་ཕྱིན་པའི་སྐབས་ལ་ཡ་ད་ག་ལེ་ག་ལེ་ག་ལེ་ཅིག་ང་ཚོ་རང་ཅིག་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་པའི་ངོས་འཛིན་ཞིག་གནང་བྱས་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་དང་ཨ་ནི་གཞུང་རྒྱབ་སྐྱོར་བྱེད་མཁན་ཁག་ཅིག་མར་ག་ལེ་ག་ལེ་ཕྱིར་འཐེན་གནང་བ་རེད། སོང་ཙང་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངས་དེ་ག་རང་གསུང་གི་ཡོད་རེད། བོད་ཀྱི་ཐེབས་རྩ་དངོས་གནས་ཐོག་མ་དེ་ད་81་ལོར་བཙུགས་པའི་སྐབས་ལ་དགོངས་པ་དངོས་གནས་ཆེན་པོ་ཞེ་པོ་བཞེས་ནས་བཙུགས་བཞག་བསམ་ས་རེད་པ་ཞིག་དྲན་གྱི་འདུག་ག་ཟེར་ན། གཞུང་དང་རྒྱལ་སྤྱིའི་གི་སྒྲིག་འཛུགས་ཀྱི་ཨ་ནི་རོགས་རམ་དེ་ཕྲན་བུ་མར་ཉུང་འགྲོ་དུས་སྒང་ལ་ཡ་ཨ་ནི་བོད་པའི་ཚོགས་པ་ཅིག་རང་གིས་དང་དུ་བླངས་བྱས། རེད་བ། ཨ་ནི་གཞུང་ལ་ཕར་མུ་མཐུད་ནས་འབྲེལ་མཐུད་ཞུ་ཐུབ་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་མུ་མཐུད་བྱས་འབོད་སྐུལ་ཞུ་ཐུབ་ཡ། ཨ་ནི་མང་ཚོགས་ལ་ཡིན་པ་ཡིན་ནའི་ཨ་ནི་བོད་མི་ཚོ་ལ་ཡ་རོགས་པ་བྱེད་ཡ་ཐོག་ལ་ཡ་སྡིངས་ཆ་ཅིག་བསྐྲུན་བྱས་ད་ད་ལྟ་བར་དུ་འདས་པའི་ལོ་38་39་དེའི་ནང་ལོགས་ལ་ཡ་དངོས་གནས་བོད་ཀྱི་ཐེབས་རྩ་གིས་དབུས་བོད་མིའི་སྒྲིག་འཛུགས་དང་ཟུང་འབྲེལ་གྱི་ཐོག་ནས་བོད་པའི་སྤྱི་ཚོགས་ལ་ཡ་རླབས་ཆེན་པོའི་ཐོག་ནས་ཨ་ནི་ཕན་ཐོགས་བྱུང་ཡོད་པ་ཅིག་ད་ང་འདས་པའི་ད་ལོ་6་དེ་ནང་ལས་ཀ་བྱེད་པའི་སྐབས་ལ་ཡ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་རེ་བྱུང་སོང་། གལ་ཆེ་ཤོས་དེ་སྤྱི་ཚོགས་ཀྱི་ཅིག་གཞི་རིམ་གྱི་དགོས་མཁོ་ཨ་ནི་ཅིག་ད་ག་དུས་ཡིན་པ་ཡིན་ནའི་ཆ་ཚང་བ་ཅིག་སྒྲུབ་ཐུབ་པའི་སྐལ་ཡོད་མ་རེད། ང་ཚོའི་དེ་ལ་ཡ་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ས་གནས་འགོ་འཛིན་ལས་ཁུངས་ཁག་རེད། དེ་དེ་བཞིན་གྱི་དགོན་སྡེ་ཁག་དང་སྡེ་བ་ནས་ཨ་ནི་ལས་འཆར་སྙན་ཞུ་འབྱོར་བའི་སྐབས་ལ་ཡ་མང་པོ་ཅིག་ལ་ང་ཚོ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ད་ཞུ་མ་ཐུབ་པའི་རྒྱུ་མཚན་ཁོ་རང་ག་རེ་ཞུས་པ་ཡིན་ན་ཨ་ནི་དཔལ་འབྱོར་གྱི་ཅིག་ད་ང་ཚོ་ནུས་པ་མེད་པའི་རྐྱེན་གྱིས་ཞུ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་གང་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་ཅིག་ག་སོགས་རེད་ཅིག་རྒྱབ་སྐྱོར་ཞུ་ཡ་ཐོག་ལ་འབད་བརྩོན་ཞུ་གི་ཡིན། གོང་དུ་ཞུས་པ་ནང་བཞིན་བོད་ཀྱི་ཐེབས་རྩའི་བསམ་བློ་བཏང་སྟངས་ནང་ལོགས་ལ་ཡ་ཅིག་ད་ང་ཚོ་དངུལ་ཞེ་པོ་ཅིག་བསགས་ནས་མ་བསྡད་པ་བྱས་དངུལ་བསགས་པ་དེ་ལས་ལྷག་པ་ཅིག་ལོ་རེ་རེ་ནང་ལོགས་ལ་ཕར་འགྲོ་སོང་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་དེའི་དངོས་གནས་ཅིག་ཡོང་རྒྱུའི་ལོ་གཉིས་གསུམ་ནང་ལོགས་ལ་ཡ་སྤྱི་ཚོགས་དགོས་མཁོ་དེ་མང་ང་ཡོད་པ་ཅིག་ང་ཚོས་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་དངུལ་ཞེ་པོ་ཅིག་བསགས་བྱས་ཨ་ནི་ཅིག་མ་འོངས་པ་ལོ་20་30་ནང་འགྲོ་སོང་བཏང་གི་ལབ་པ་ཡིན་ན་ཁོ་ཞེ་པོ་ཅིག་ཕན་ཐོགས་ཡ་གང་ཡང་མེད་བསྡད་པ་ཅིག་སོང་ཙང་ང་ཚོ་ག་རེ་ཅིག་ད་ལྟ་ཡིན་པ་ཡིན་ནའི་ང་ཚོས་ད་ལྟ་དཔལ་འབྱོར་མཐུན་རྐྱེན་སྦྱར་བ་དེ་ལས་ལྷག་པ་ཅིག་ག་འདྲ་ག་འདྲ་བྱེད་དགོས་འདུག་བསམ་བསམ་དེ་འདྲའི་བསམ་བློ་ཞིག་ང་ཚོ་འཁོར་བསྡད་ཀྱི་ཡོད། ལགས་ལགས་སྐུ་ངོ། དེ་སྐུ་ངོ་ཐུགས་རྗེ་གནང་ཞུས་བྱས་ནས་མ་འོངས་པ་ལ་རྣམ་པ་ཚོས་ཀྱི་ཕྱག་ལས་འདི་གའི་ལམ་ལྷོང་ཡོང་བའི་ངའི་ངོས་ནས་ཅིག་རེ་བ་དང་སྨོན་ལམ་ཡོད། དེ་བྱས་བྱས་ད་དེ་རིང་གི་ང་ཚོའི་ལེ་ཚན་འདི་ཡང་ཅིག་དུས་ཚོད་བསྟུན་པའི་དེ་མཇུག་སྒྲིལ་དགོས་བྱས་སོང་། བྱས་ཙང་སྐུ་ངོ་གིས་དུས་ཚོད་བཏོན་གནང་བྱས་ལེ་ཚན་འདི་དང་མཉམ་ཞུགས་གནང་བ་དེ་ཡང་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན།